སྤྱི་ཟླ་9པའི་ཚེས་23ཉིན་བོད་ཀྱི་ཟློས་གར་ཚོགས་ཁང་ནང་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚན་པ་གཉིས་ཟུང་འབྲེལ་གྱི་ཐོག་པཱ་ལགས་ཞེས་པའི་གཏམ་བརྗོད་ཀྱི་གཟིགས་འབུལ་གྱི་ལས་རིམ་གསལ་བསྒྲགས་ཀྱི་གསར་འགོད་གསལ་བསྒྲགས་ཤིག་བསྐོང་གནང་སོང་བ་དང་། གསར་འགོད་གསལ་བསྒྲགས་དེའི་སྐབས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ལས་གཞི་དེའི་སྤྱི་ཡོངས་ཀྱི་ངོ་སྤྲོད་གནང་བ་དང་འབྲེལ། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ལས་འཆར་དེའི་ནང་མཉམ་ཞུགས་གནང་དགོས་དོན་གྱི་སྐོར་ལ། བོད་ཀྱི་ཟློས་གར་ཚོགས་པ་གི་ཨ་ནི་དགོས་པ་དང་དམིགས་ཡུལ་དང་མཚུངས་བསྡད་པ་གཅིག་དང་། དམིགས་བསལ་གྱི་ཨ་ནི་གཏམ་བརྗོད་ཀྱི་སྒྱུ་རྩལ་གྱི་ལམ་ནས་ད་ལྟ་བོད་ནང་གི་དངོས་བྱུང་གི་གནས་སྟངས་དེ་ཚོ་དྲངས་ཏེ། ཨ་ནི་གཙོ་བོ་ཨ་ནི་ང་རང་ཚོ་གི་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་རེད། ཨ་ནི་དེ་ཚོ་བོད་དོན་ཐོག་ལ་ཡ་དངོས་ཡོད་ཀྱི་གནས་སྟངས་གོ་རྟོགས་མེད་མཁན་དེ་ཚོ་ཐོག་ལ་ཡ་གང་ཐུབ་ཐུབ་ཅིག་དང་གང་མང་མང་ཅིག་ཁྱབ་སྤེལ་ཡོང་ཡས་ཀྱི་ཆེད་དུ་ལ་ཡ་ད་ང་ཚོ་གི་ཅིག་འཁྲབ་སྟོན་ཞུས་ནས། སྤྱི་ཟླ་10པའི་གི་དེའི་ནང་ལ་ཡ་ད་ང་ཚོ་གི་དངོས་སུ་ཅིག་གི་གཟིགས་འབུལ་གྱི་འདི་མ་ཨ་ནི་གོ་རིམ་ཞུ་ཡས་རེད། གཞི་རྩའི་པཱ་ལགས་ཞེས་པའི་གཏམ་བརྗོད་འདི་ནི་རྒྱ་གར་གྱི་གཏམ་བརྗོད་འཁྲབ་ཁྲིད་པ་ཨ་བྷི་ཤིག་མ་ཇུམ་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་ནང་འཚེ་བ་མེད་པའི་ཞི་བའི་འཐབ་རྩོད་ཀྱི་དངོས་ཡོད་གནས་ཚུལ་ཁག་ལ་དབྱེ་ཞིབ་བྱས་ནས་གསར་རྩོམ་གནང་བའི་འཁྲབ་གཞུང་ཞིག་ཡིན་ན་ཡང་། འདས་པའི་ལོ་ངོ་གསུམ་ལྷག་གི་རིང་བོད་ཀྱི་གཏམ་བརྗོད་ཚོགས་པའི་འགན་འཛིན་ལྷག་པ་ཚེ་རིང་ལགས་དང་འཇར་མ་ནི་ནས་ཡིན་པའི་གཏམ་བརྗོད་འཁྲབ་ཁྲིད་པ་ཧེ་རི་ལགས་གཉིས་ཀྱིས་གཏམ་བརྗོད་འདི་བོད་བསྒྱུར་གནང་བར་བརྒྱུད། རིང་མིན་སྤྱི་ཟླ་10པའི་ཚེས་1ནས་བཞུགས་སྒར་རྡ་རམ་ས་ལའི་མང་ཚོགས་ལ་གཟིགས་འབུལ་གནང་རྒྱུ་དང་། རིམ་བཞིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་དང་ཤེས་ཡོན་གྱི་ལྟེ་གནས་ཁག་གི་ནང་འཁྲབ་སྟོན་གནང་རྒྱུ་ཡིན་པ་རེད་འདུག། ནང་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཡ། འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་ལོགས་ལ་ཡ། འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་དེ་འཁྱེར་མཁན་ཅིག་ཡོད་པ་ཡིན་ན། ལྷག་བསྡད་པ་དེ་བོད་པ་གཅིག་པོ་རེད་ཤག། འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་དེ་ལ་ནུས་པ་དང་ཅིག་བླ་ལྷག་གི་གྲུབ་འབྲས་ག་རེ་ཡོད་པ་དེ་སྟོན་ཐུབ་མཁན་གྱི་མིག་དཔེ་ཅིག་ཡོད་པ་ཡིན་ན། ད་བོད་ཀྱི་འཐབ་རྩོད་དེ་རེད་ཤག་ཟེར་ཏེ། ད་གཏམ་བརྗོད་དེ་ནང་དོན་གཙོ་བོ་རེད། ད་ང་ཚོའི་གཏམ་བརྗོད་དེ། དེ་དང་ཕྱོགས་མཚུངས་གཏམ་བརྗོད་དེའི་འཁྲབ་ཁྲིད་ལས་རོགས་ཧེ་རི་ལགས་ཀྱིས། ང་ནི་རང་དབང་ལ་དགའ་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་ལ། བོད་ཀྱི་འཚེ་བ་མེད་པའི་རང་དབང་འཐབ་རྩོད་ལ་ཧ་ཅང་གི་ཡིད་སྨོན་བྱེད་མཁན་ཞིག་ཡིན། དུས་ད་ལྟའི་ཆར་འཛམ་གླིང་འདིའི་སྟེང་འཚེ་བ་མེད་པའི་ལས་འགུལ་སྤེལ་མཁན་གྱི་འོས་ཤིང་འཚམ་པའི་དཔེ་མཚོན་དེ་བོད་ཀྱི་འཐབ་རྩོད་ཁོ་ན་རེད། དེར་བརྟེན་ངས་གཏམ་བརྗོད་དེའི་ནང་ཆ་ཤས་ལེན་པ་ཡིན་ལ། མ་འོངས་པར་གཏམ་བརྗོད་དེ་འཇར་མ་ནི་གཙོ་བོར་གྱུར་པའི་ཡུ་རོབ་རྒྱལ་ཁབ་ཁག་གི་ནང་འཁྲབ་སྟོན་བྱེད་རྒྱུ་ཡིན་ཞེས་གསུངས་གནང་སོང་། གཞི་རྩའི་གཏམ་བརྗོད་དེའི་འགྲོ་གྲོན་50%དབུས་བོད་མིའི་སྒྲིག་འཛུགས་ནས་རོགས་རམ་གནང་གི་ཡོད་པ་དང་། གཏམ་བརྗོད་ཀྱི་མ་ཡིག་ནང་བོད་ཀྱི་དངོས་ཡོད་ལོ་རྒྱུས་དང་མི་མཐུན་པའི་གནས་ཚུལ་ཡོད་པའི་སྐོར། ཉེ་ལམ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བཞི་པའི་སྐབས་གླེང་སློང་བྱུང་བ་དེར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་བསྒྱུར་བྱས་པའི་གཏམ་བརྗོད་ནང་གནས་ཚུལ་དེ་དག་ཕྱིར་འཐེན་བྱས་ནས་འཁྲབ་སྟོན་བྱེད་རྒྱུ་མིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།